ཇ་རྟ་གནའ་ལམ་ཁྲོད་ཀྱི་ཚོང་པ་ནི་སྐབས་དེ་དུས་ཀྱི་བོད་ཀྱི་ཚོང་པའི་མཚོན་བྱེད་དུ་གྱུར་ཅིང་། ཁོང་རྣམས་ཀྱིས་དཔལ་འབྱོར་དང་འཚོ་བ་ཡར་རྒྱས་ལ་སྐུལ་འདེད་གཏོང་བ་མ་ཟད། རིག་གནས་སྤེལ་རེས་དང་སྤྱི་ཚོགས་ཡར་རྒྱས་ལའང་ནུས་པ་གལ་ཆེན་ཐོན་ཡོད། བོད་ཀྱི་རིག་གནས་ནང་ཚོང་པ་ལ་མིང་གི་རྣམ་གྲངས་སུ་ལམ་འགྲུལ་པ་དང་ཉོ་ཚོང་པ། ཟོང་འཚོ། ཚོང་དཔོན། དེད་དཔོན་སོགས་མང་པོ་ཡོད་ཀྱང་། དོན་དངོས་སུ་མིང་དེ་དག་ལ་གནས་བབ་མི་འདྲ་བ་ལྟར་གོ་བ་ལེན་སྟངས་ཀྱང་མི་འདྲ་བ་ཡོད་པ་རེད། འོ་ན་ཇ་རྟ་ཚོང་ལམ་ཁྲོད་ཀྱི་ཚོང་པ་རྣམས་ལ་མིང་འདོགས་སྟངས་ཅི་འདྲ་ཡོད་པ་དང་། ཁོང་རྣམས་ལ་གཞན་དང་མ་འདྲ་བའི་གཏམ་རྒྱུད་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ། བདེ་ཆེན་བོད་རིགས་རང་སྐྱོང་ཁུལ་སེམས་ཀྱི་ཉི་ཟླ་གྲོང་ཁྱེར་ནས་ཕེབས་པའི་བགྲེས་པོའི་རྒྱལ་རབས་པ་གྲགས་པ་སྐལ་ལྡན་ལགས་ཀྱིས། གནའ་གྲོང་གནའ་ལམ་གྱི་མུ་འབྲེལ་འཆད་ཁྲིད་ལས་ཚོང་པའི་གཏམ་རྒྱུད་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་ མང་པོ་ཡོད་ས་རེད་རོ་བ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ངའི་མིང་ལ་གྲགས་པ་སྐལ་ལྡན་ཡིན། ངའི་ཕ་ཡུལ་ནི་རྒྱལ་ཐང་རེད་བ། ད་དེང་སང་གི་བཤད་ཚུལ་ནང་ལ་སེམས་ཀྱི་ཉི་ཟླ་རེད་བ། ཨ་ནི་ང་ཚོ་སེམས་ཀྱི་ཉི་ཟླ་ཟེར་དུས་ག་ལ་ད་ལྟ་ང་ཚོ་བགྲེས་པའི་གི་མི་ཚེ་དང་བགྲེས་པའི་གི་ལམ་ནང་ལོགས་ལ་ས་ཆ་གཙོ་ཆེ་ཤོས་ཅིག་རེད་བ། དེ་ལམ་ཁ་ནང་ལ་རྡོ་མཁར་རྫོང་ཟེར་ནས་ས་ཆ་བགྲེས་པའི་གི་མི་ཚེ་ནང་ལམ་ཁ་ལྟེ་གནས་ཅིག་ཕོག་གི་ཡོད་རེད། དེ་ཡིན་དུས་ད་རིང་ངས་བགྲེས་པའི་གི་མི་ཚེ་གི་ད་སོ་སོ་ཕ་རྒན་གྱི་ཤེས་པ་དང་རེད་བ། སོ་སོ་ཉེ་བ་དང་ཨ་ནི་དེ་ག་ནང་བཞིན་གྲོགས་པོ་མི་རྣམས་ཀྱི་ཤེས་པ་གོ་ཐོས་བྱུང་བ་ཚང་མ་ཁྱེད་རང་ཚོ་ལ་ཅིག་ཕུལ་ཐུབ་ན་བསམ་བྱས་རེད་བ། ཨ་ནི་ད་རིང་འདིར་ཡོང་ཡིན། ཨ་ནི་ཁྱེད་རང་ཚོ་ལ་དྲི་བ་ཡོད་ན་རེད་བ། ཨ་ནི་དྲི་བ་བཏང་ཤོག་ཨ། རྒན་ལགས་བཀྲ་ཤིས་བདེ་ལེགས། སེམས་ཀྱི་ཉི་ཟླ་སོགས་བདེ་ཆེན་ཁུལ་ལ་སྐད་གྲགས་ཆེན་པོ་ཇ་རྟ་གནའ་ལམ་གྱི་ཚོང་པ་སུ་འདྲ་ཡོད། ཨོ། ད་དེང་སང་ཁྱེད་རང་གིས་ང་ཚོའི་སེམས་ཀྱི་ཉི་ཟླ་ནང་ལ་སྐད་གྲགས་ཆེ་བའི་ཚོང་དཔོན་ཟེར་ནས་ད་དེ་ག་འདྲས་ཡོད་རེད་ཟེར་ན་མང་པོ་ཡོད་ས་རེད་རེད་བ། ད་གནའ་སྔོན་མ་ནས་བཤད་ནའི་རེད། དེང་སང་ཡིན་ནའི་རེད། ད་གནའ་སྔོན་མ་ནས་བཤད་པ་ཡིན་ན་དེ་དུས་དཔེར་ན་ང་ཚོ་རྒྱལ་མོ་ཚེ་རིང་ཚང་ཟེར་མཁན་བཟོ་འདྲ་བོ་དང་། ཨ་ནི་ག་ལ་བོ་རྒྱལ་ཟུར་དང་རེད་བ། སྒོ་གྲོང་དང་། ཨ་ནི་ཁ་ཆེན་དང་བཀའ་འགྱུར་བླ་བྲང་། ཨ་ནི་ནགས་ལྷ་དང་ཟེར་མཁན་བཟོ་འདྲ་བོ་དང་རེད་བ། ཨ་ནི་དེ་འདྲས་ཀྱི་མང་པོ་ཅིག་ཡོད་ས་རེད་ཚོང་དཔོན་རེད་བ། ཨ་ནི་ཁོ་རང་ཚོ་གི་ཚོང་དཔོན་འདི་ཚོ་གི་ད་ག་ལབ་དགོས་རེད། སོ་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 གི་ཚོ་ཁག་ཟེར་ནའི་རེད། སྡེ་ཁག་ཟེར་ནའི་རེད། དེ་ལ་དཔག་པའི་གི་ཨ་ནི་ཚོང་དང་རེད་བ། ཨ་ནི་ཡར་འགྲོ་དུས་ག་ལ་ད་ག་ལབ་དགོས་རེད། ཚོང་སྣ་དེ་ཁྱེར་བ་ཡིན་ན་ད་ག་ལབ་དགོས་རེད། ང་ཚོ་གི་སྔོན་མ་གི་ཚོང་དཔོན་འདི་ཚོ་གི་ག་ལབ་དགོས་རེད། དེ་དཔེ་མ་སྲིད་ཀྱི་ལས་ཀ་ག་འདྲས་ཡག་པོ་བྱས་སོང་ཟེར་ན། ཇ་དེ་རྒྱ་ནག་གི་ཇ་རེད་བ། རེད་བ། ཡིན་ནའི་ཞྭ་སྒང་གི་ཇ་བྱས་རེད་བ། ལྷ་ས་དང་མཚམས་མཚམས་ང་ཚོ་ལྷ་ས་གཅིག་པོ་མེད་པ་རྒྱ་གར་དང་བལ་ཡུལ་དང་སྒང་ཏོག་དང་སོག་པོ་དང་རྒྱ་ནག་དེ་འདྲས་ལ་འགྲོ་གི་ཡོད་ས་རེད། དེ་ཡིན་དུས་ག་ལ་དེའི་ཐོག་ལ་ང་ཚོ་ནོར་བུ་མེ་འབར་ཟེར་ནས་ཇ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁྱེད་རང་ཚོ་གོ་མྱོང་ཡོད་ན་མེད་ན། ཡོད་ན་གི་ནོར་བུ་མེ་འབར་ལབ་ཀྱི་རེད། དེ་ཇ་དེ་ཡིན་ན་དངོས་གནས་ན་རྒྱ་ནག་ནས་བཟོས་ཀྱི་ཡོད་རེད་དེ། ལྷ་ས་བ་དང་གཞན་དག་ཚང་མ་གི་ད་ང་ཚོ་སེམས་ཀྱི་ཉི་ཟླ་གི་ཇ་རེད་ཤག་རྒྱལ་ཐང་གི་ཇ་རེད་ཤག་ཟེར་བྱས་རེད་བ། ཨ་ནི་བོད་ཇ་ཟེར་བྱས་གཙང་དྲགས་ལབ་ཀྱི་རེད་བ། བོད་ཇ་ཟེར་ནས་དཔེ་མ་སྲིད་ཀྱི་དེ་ག་ལབ་དགོས་རེད། ཡིད་ཆེས་ཡོད་མཁན། སྤུས་ཀ་ཡག་པོ་ཡོད་མཁན། བྲོ་བ་ཡག་པོ་ཡོད་མཁན་དེ་འདྲས་ཀྱི་ཇ། ཨ་ནི་ང་ཚོ་རྟ་སུ་མ་ཟེར་ན་ཧ་གོ་གི་རེད་བ། ཨ་ནི་ཁ་སུར། ཨ་ནི་ཁ་ཆེ་ཤ་སྐམ། ཁ་ཆེ་ཤ་སྐམ་དེ་དངོས་སུ་གི་བྱུང་སའི་གི་གཙོ་བོ་ས་ཆ་དེ་རྒྱ་གར་གི་ཁ་ཤི་མིར་ཟེར་མཁན་དེ་ནས་མང་པོ་ཐོན་གི་རེད། རེད་བ། དེ་ཡིན་དུས་དེ་ནས་སླེབས་དུས་ག་ལ་ཁ་ཆེ་ཤ་སྐམ་དེ་རྒྱ་ནག་འདི་ཚོར་འགྲོ་དུས་ག་ལ་ཙང་ཧོང་ཧྭ་ལབ་ཀྱི་འདུག་བ། རེད་བ། བོད་པའི་ཤ་སྐམ་ཟེར་བྱས་རེད་བ། དེ་འདྲས་ཡིན་དུས་ག་ལ་བོད་པའི་གི་ལས་ཀ་བྱེད་སྟངས་འདི་ཚོ་དེ་དུས་སྐབས་ནས་ཚོང་རྟགས་ཡིན་ནའི་རེད། རེད་བ། སོ་སོ་གི་ཚོང་ཟོག་ཡིན་ནའི་རེད། དེ་དུས་ནས་སོ་སོ་གི་དཀའ་ལས་རྒྱབ་སྟངས་དང་ཁྲོམ་ར་ལ་བསྟུན་ནས་སོ་སོའི་གི་ཚོང་རྟགས་སྟོན་ཡག་དང་། སོ་སོའི་གི་ཚོང་ཟོག་སྟོན་ཡག་དེ་ཚོ་ཐོག་ལ་ཁོ་ཚོ་གི་ཀླད་པ་ཞེ་པོ་བེད་སྤྱོད་བཏང་ཤག་བསམ་གྱི་འདུག་རེད་བ། དེ་ཡིན་དུས་ག་ལ་དེང་སང་ང་ཚོ་ཚོང་པ་རང་ཐོག་ནས་བཤད་པ་ཡིན་ན། མང་པོ་ཞེ་པོ་ཡོད་ས་རེད་དེ། ད་ལྟ་ངས་ལབ་པ་དེ་ཚོ་གཙོ་བོ་འདྲ་པོ་ཅིག་ཡིན་ས་རེད། ཨ་ནི། རྒན་ལགས་སྐུ་ཁམས་བཟང་། ཇ་རྟ་གནའ་ལམ་མམ་ཇ་ལམ་གཉིས་པའི་ནང་ཚོང་པ་རྣམས་ཀྱིས་ཅ་ལག་གཙོ་བོ་ཅི་འདྲ་ཉོ་ཚོང་བྱེད་ཀྱི་ཡོད། ད་ཅ་ལག་གཙོ་བོ་ད་ལྟ་ངས་ཀྱི་ད་གིན་ཁྱེད་རང་ཏོག་ཙམ་མཉམ་དུ་སྤྲད་བཞག་ཤག་ད་ད་ལྟ་ཇ་རྟའི་གནའ་ལམ་ནང་ལ་ང་ཚོ་ ཡུན་ནན་ཐོག་ནས་བཤད་པ་ཡིན་ན་རེད་བ། སྐད་གདངས་ཐོག་ནས་ཕུ་ཨར་གི་དང་ཤེ་ཤོང་པ་ན་དེ་འདྲས་བཤད་པ་ཡིན་ན་ང་ཚོ་ཡ་ཁེ་ཡ་ཚང་མ་གཙོ་བོ་ཇ། བུ་རམ། ཕིང་། ཕག་ཤ། རྩྭ་སྨན། སྨན། ཚྭ། ཨ་ནི་འདི་ག་ལབ་དགོས་རེད། ཤིང་ཕོར། ཨོ་ཤིང་གི་ཕོར་པ། ཨོ་འདི་འདྲས་ཡ་ཁྱེར་ནས་འགྲོ། རེད་བ། མར་ཡོང་དུས་ག་ལ་ཨ་ནི་བལ། ཨ་ནི་རས་ཆ། ཨ་ནི་ཞྭ་མོ། ཨ་ནི་སྟོད་ཐུང་གོས་ཐུང་འབུ་རས་སྣམ་བུ་ཐེར་མ་རེད་བ། དེ་ག་ནང་བཞིན་གྱི་དཔེར་ན་ང་ཚོ་གི་འཚོ་བའི་ནང་ལོགས་ཀྱི་ཡོ་བྱད། ཁུ་ཏི་དང་རེད་བ། ཧ་ཡང་དང་རེད་བ། ཨ་ནི་ཐུར་མ་དང་སྐྱོགས་དང་རེད་བ། དེ་འདྲའི་གྲངས་དུ་ཚོ་ཡང་མར་འཁྱེར་གྱི་ཡོད་ས་རེད། འོ་དེ་འདྲས་ཀྱི་བར་རུ་བྱས། ཨ་ནི་ལྷག་པར་དུ་ཐག་རིང་པོ་འགྲོ་མཁན་ཡིན་ན་ད་ལྟ་ངས་ལབ་པ་འདྲ་པོ་ཁ་ཆེ་ཤ་སྐམ་རེད་བ། ཁ་ཆེ་ཤ་སྐམ། རྒྱ་གར་ཁ་ཤས་ཐག་རིང་པོ་འགྲོ་མཁན་འདུག་ཀ་ལི་ཀ་ཏ་ཟེར་ནས་གོ་ཨ་མྱོང་། རྒྱ་གར་ཀ་ལི་ཀ་ཏ། ཨོ་ཀ་ལི་ཀ་ཏ་ལ་རས་ཆ་གི་ཚོང་རྒྱབ་བྱས་ཞེ་པོ་སྐད་གྲགས་ཆེན་པོ་རེད། རེད་བ། ཨ་ནི་རྒྱ་གར་ཝཱ་ར་ཎ་སི་ནང་ལ་ཡང་གོས་ཆེན་ཐོན་གྱི་རེད་བ། ཨོ་དེ་ག་ནང་བཞིན་རྒྱ་གར་ཝཱ་ར་ཎ་སི་གི་འབུ་རས་དང་གོས་ཆེན་དང་དེ་ཚོ་ཡག་པོ་བརྩི་གི་འདུག་ཡང་ང་ཚོ་གི་ཧན་ཀྲུའུ་ལ་རེད་བ། དེ་གོས་ཆེན་གྱི་ཐོག་ལ་ཡང་དཔེ་མ་སྲིད་ཀྱི་ཡག་པོ་བརྩི་གི་འདུག་རེད་བ། ད་ལྟ་གཞས་ཁ་ཤས་ཤིག་འདུག་ག་རེ་ཟེར། འབུ་རས་གོས། དར་དང་འབུ་རས་གོས་ཆེན་ལ་དགའ་ན། ལོ་ཆུང་ང་རྒྱ་གར་ལོག་འགྲོ་ཟེར་བ། སྤོས་ཤེལ་དང་བྱུ་རུ་དང་གཡུ་གསུམ་ལ་དགའ་ན། ལོ་ཆུང་ང་བལ་ཡུལ་ལ་འགྲོ་ཆོག་ལོག་འགྲོ་ཟེར་བ། ཨ་ནི་ག་རེ་ཟེར་ཡང་འདི་ཁམ་བུ་དང་སྟར་ཀ་དང་སེ་འབྲུ་གསུམ་ལ་དགའ་ན་རྒྱ་ནག་ཕྱོགས་ལ་འགྲོ་ཆོག་ཟེར་ནས་འདི་འདྲའི་གཞས་ཞབས་བྲོ་ནང་ལ་འདུག་བ། སོ་སོ་གི་ལུང་པ་གི་སོ་སོ་གི་ཁྱད་ཆོས་བྱེད་བྱས་རེད་བ། ད་ང་ཚོ་གི་བལྟས་ན་དར་གོས་ཀྱི་ཚོང་ལམ་ཟེར་ནས་ད་ལྟ་རྒྱ་གི་ཟེར་ན་丝绸之路ལབ་ཀྱི་རེད་བ། དར་གོས་ཀྱི་ཚོང་ལམ། ཨ་ནི་ད་ལྟ་རྒྱུད་གཅིག་ལམ་གཅིག་ལབ་ཀྱི་མ་རེད་རེད་བ། 一带一路རེད་བ། རྒྱུད་གཅིག་ལམ་གཅིག་འདི་གི་དམིགས་ཡུལ་དེ་ག་རེ་ཟེར་ན། སོ་སོའི་གི་ལུང་པ་ནས་མཐའ་ལ་ཚོང་གི་དང་འབྲེལ་བ་དང་རིག་གནས་དང་དེ་ཚོ་གི་འབྲེལ་བ་རེད་བ། དེ་དུས་དེ་དུས་ང་ཚོ་བྱ་དེ་གནའ་ལམ་ནང་ནས་ཚང་མ་དེ་ཚོ་ད་རྒྱུན་འཛིན་བྱས་པ་མ་གཏོགས་དེ་དུས་ནས་དཔེ་མ་སྲིད་ཀྱི་ལས་ཀ་ཡག་པོ་བྱེད་བསྡད་འདུག་བ་རེད་བ། ཁོང་ཚོ་ཡུན་དེ་རྒྱ་ནག་ནས་བྱས་ཕར་བོད་ཀྱི་ཕྱོགས་ནས་བྱས་ཁམས་ཕྱོགས་བོད་ཀྱི་ཕྱོགས་ནས་ཨ་ནི་ཕར་རྒྱ་གར་ཀ་ལིམ་པུང་། དེ་སྒང་ཏོག་རེད་བ། རྡོ་རྗེ་གླིང་། དེ་ནས་ག་ལབ་དགོས་རེད། འབྲུག་རེད་བ། དེ་ནས་ག་པར་ཁོང་ས་ད་དུང་ཕར་དེ་འབར་མ་ཟེར་ནས་དེ་འདྲའི་ས་ཆ་མང་པོ་ཅིག་ལ་དེ་འདྲས་འགྲོ་གི་འདུག་བ། དེ་ཡིན་དུས་ག་ལ་ཆ་ཚང་ཁོང་ཚོས་ཀྱི་བློ་དང་རིག་པ་དང་ཚོང་དེ་རེད་བ། དེ་ཚོ་ཚང་མ་དེ་འདྲས་གནའ་སྔོན་མ་ནས་དེ་འདྲའི་ལུགས་སྲོལ་འདུག་བ་རེད་བ། ཚོང་པ་དེ་ཚོ་གི་ད་ག་ལབ་དགོས་རེད། མི་མང་ལ་དེ་ག་ལབ་དགོས་རེད། ཞབས་འདེགས་ཟེར་ནས་རེད། གསར་གཏོད་རེད་བ། ཤིང་རྟ་སྲོལ་འབྱེད་དེ་དུས་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་རེད་འདུག་བ་རེད་བ། དེ་ཡིན་དུས་ག་ལ་ང་ཚོ་གི་ད་དེ་ཅ་ལག་འཁྱེར་བ་ཡིན་ན་དེ་འདྲའི་འཁྱེར་དགོས་ཡོད་ས་རེད། ཨ་ནི་ཅ་ལག་འཁྱེར་བ་མ་ཚད་ཅ་ལག་དེ་ལ་ད་རྒྱ་གི་ཟེར་ན་包装ལབ་ཀྱི་རེད་བ་རེད་བ། དེ་ཚོ་སོ་སོ་གི་དཔེར་ན་ཁ་ཆེ་ཤ་སྐམ་ར་ཅིག་ཡིན་ན་རེད་བ། རྒྱ་གར་ནས་ཚུར་སླེབས་དུས་ག་ལ་ཨ་ནི་རྒྱ་ནག་ནང་སླེབས་དུས་ག་ལ། 藏红花རེད་ཤག་བོད་པའི་གི་རེད་བ། གང་ཡིན་ཟེར་ན་ཁོ་རང་གི་འདི་ནང་ལོགས་ལ་དཀའ་ལས་རྒྱབ་སྟངས་དང་རེད་བ། ཚོང་ར་ལ་བཀྲམ་དགོས་སྟངས་དང་ལས་ཀ་ཚང་མ་ང་ཚོ་འདི་བོད་པ་གི་བྱེད་དགོས་རེད་བ། དེ་ཡིན་དུས་ག་ལ་ཡང་མིང་ཡང་藏红花ཟེར་གྱི་དེ་འདྲས་དང་རེད་བ། ཨ་ནི་ག་ལབ་དགོས་རེད། བོད་པའི་གི་ད་ལྟ་ཤིང་གི་ཕོར་པ་ང་ཚོ་ལྷ་ས་ལ་དེ་ཚོ་ཡིན་ན་ཇ་དང་དེ་ཚོ་གི་སྤོང་རྩི་ར་བ་གི་ཇ་རིལ་ལབ་ཀྱི་རེད། སྤོང་རྩི་ར་བ་གི་ཇ་རིལ། དངོས་གནས་ན་ཇ་དེ་རྒྱ་གིས་བཟོ་གི་ཡོད་རེད་དེ་ཇ་རིལ། དཔེར་ན་ང་ཚོ་རྡོ་ཇ་ཟེར་ནས་རྡོ་ཇ་ཟེར་དུས་ག་ལ་རྡོ་ཟེར་དར་རྩེ་མདོ་ཡོད་བ། དར་རྩེ་མདོ་གི་ཇ་ཚང་མ་ལ་རྡོ་ཇ་ལབ་ཀྱི་རེད། དངོས་གནས་ན་རྡོ་ཇ་དེ་ག་ནས་ཡོང་གི་ཡོད་རེད། ཡ་ཨང་ནས་ཡོང་གི་ཡོད་རེད་བ། དར་རྩེ་མདོ་ལ་ཇ་ཡོད་མ་རེད་བ། ཡིན་ནའི་སྤྱིར་བཏང་ཚང་མ་གིས་རྡོ་ཇ་རྡོ་ཇ་ལབ་ཀྱི་རེད་བ། རེད་བ། ཨ་ནི་དེ་ག་ནང་བཞིན་བོད་ཀྱི་རྟ་སུ་མ། བོད་ཀྱི་བུ་རམ། བོད་ཀྱི་ཁ་སུར་རེད་བ། ཨ་ནི་བོད་ཀྱི་ག་ལབ་དགོས་རེད། ཤམ་དེ་ག་རེ་ཚེ་རིང་དཀྱིལ་འཁོར་ཁ་སྟབས་འདྲ་མ་འདྲ་དེ་འདྲས་སྟོན་གྱི་འདུག་བ་རེད་བ། དེ་ཡིན་དུས་ག་ལ་དེ་དུས་ནས་ཚོང་དང་དེ་ཚོང་ར་གཉིས་བར་དུ་ལ་ཚོང་ཟོག་དེ་ཚོ་བར་དུ་ལ་འབྲེལ་བ་དཔེ་མ་སྲིད་ཀྱི་ཞིབ་འཇུག་བྱེད་ཅེས་ཡག་པོ་བཟོས་ཤག་བསམ་གྱི་འདུག་རེད་བ། རྒན་ལགས་སྐུ་ཁམས་བཟང་། ཇ་ལམ་རྙིང་བའི་ནང་ཚོང་བ་རྣམས་ཀྱི་ཚོང་རྒྱག་སྟངས་དེ་ཅི་འདྲ་ཞིག་ཡིན་པ་དང་། ཁོང་ཚོ་ལ་ཁྲིམས་དང་སྒྲིག་ལམ་ཅི་འདྲ་ཞིག་ཡོད་པ། དེ་གནའ་དེང་ཞིབ་བསྡུར་གྱི་སྒོ་ནས་གསུང་བཤད་ཞིག་གནང་རྒྱུ་བཀའ་དྲིན་ཆེ། ད་ཁོང་ཚོ་ལ་ཁྲིམས་དང་སྒྲིག་ལམ་ཟེར་ཡ་དེ་ག་རེ་ཟེར་ན། གཙོ་བོ་དེ་ང་ཚོ་གིས་བཤད་སོང་ཡིན་ན། ད་ལྟ་ང་ཚོ་ག་ལབ་ཀྱི་རེད། བོད་ཀྱི་ཚིག་ཐོ་རྒྱ་ཡི་ཡིག་ཐོ་ལབ་ཀྱི་རེད་བ། རེད་བ། བོད་ཀྱི་ཚིག་ཐོ་རྒྱ་གི་ཡིག་ཐོ། ང་ཚོ་ག་རེ་ཟེར་ན། གཅིག་གིས་གཅིག་ལ་ཡིད་ཆེས་ལ་བརྟེན་ནས་རེད་བ། ལས་ཀ་བྱས། སྒྲིག་ལམ་བཟོས། ཨ་ནི་སོ་སོ་གི་ག་ལབ་དགོས་རེད། ཚོད་འཛིན་བྱས། དེ་འདྲས་ཀྱི་ཐོག་ལ་ང་ཚོ་གི་ད་ལྟ་དྲེལ་པའི་ལམ་ནང་ལ་དཔེ་མ་སྲིད་ཀྱི་ཁོ་ཚོས་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་རེད། གཅིག་གིས་གཅིག་ལ་བརྟེན། གཅིག་གིས་གཅིག་ལ་ག་ལབ་དགོས་རེད། ད་ང་ཚོ་གི་ཚིག་བཞག་བྱས་རེད་བ། དེ་འདྲས་བྱས་བྱས་མ་གཏོགས་ག་ལབ་སྒྲིག་ལམ་དམིགས་བསལ་གྱི་དེ་འདྲས་གཙོ་བོ་ཡིད་ཆེས་ཀྱི་ཐོག་ལ་བྱེད་ཀྱི་འདུག་རེད་བ། ཡིད་ཆེས་ཐོག་ལ་ཚོང་རྒྱག་ཡ་དང་། ཨ་ནི་ཡིད་ཆེས་ཟེར་ཡ་དེ་ག་རེ་ཟེར་ན། ཡིད་ཆེས་དང་ང་ཚོ་གི་ད་དེ་བཤད་པ་ན་བསོད་ནམས་ཟེར་ན་ཧ་གོ་གི་རེད་བ། ཡིད་ཆེས་དང་བསོད་ནམས་གཉིས་བར་དུ་འབྲེལ་བ་ཞེ་པོ་འདུག་རེད་བ། ཨ་ནི་ཚོང་པ་ཟེར་དུས་ཚོང་ག་རེ་རྒྱག་ནས་རྩ་བ་དེ་ཡིད་ཆེས་ཀྱི་རྩ་བ་ནས། ཨ་ནི་ཕར་བཙོང་ཡ་ཡིན་ནའི་རེད། ཚུར་ཉོ་ཡ་ཡིན་ནའི་རེད། ཚང་མ་ཡིད་ཆེས་ཐོག་ལ་ཡོང་གི་འདུག་ཡིད་ཆེས་དེ་མེད་ན་ཨ་ནི་ང་ཚོ་གི་རྟག་པར་རེ་ཞིག་གི་ཁོ་བསོད་ནམས་མི་འདུག་བསོད་ནམས་ཟད་ཤག་ལབ་ཀྱི་རེད་བ། བསོད་ནམས་ཟད་ཡིན་ནའི་རེད། བསོད་ནམས་མེད་པ་ཡིན་ནའི་རེད། གཙོ་བོ་ཡིད་ཆེས་དེ་མེད་པ་ཡིན་ན་བསོད་ནམས་ཟད་རྒྱུ་རེད། ཡིད་ཆེས་དེ་མེད་པ་ཡིན་ན་བསོད་ནམས་བརླག་རྒྱུ་རེད། རེད་བ། དེ་ཡིན་དུས་ག་ལ་ཨོ་མི་དེ་ང་ཚོ་ལས་ཀ་དེ་ད་བསོད་ནམས་ཡག་པོ་བསགས་ཤག་ཟེར་དུས་ག་ལ་ཁོ་རང་གི་ཡིད་ཆེས་བྱེད་བྱས་རེད་བ། ཨ་ནི་དེའི་ཐོག་ནས་ལས་ཀ་གཅིག་དང་གཉིས་དང་གསུམ་འགོ་བཙུགས་དུས་ག་ལ་ཨ་ནི་བསོད་ནམས་བསགས། བསོད་ནམས་བསགས་སོང་ན་ཨ་ནི་ག་རེ། འབྲས་བུ་ཡག་པོ་ཡོང་གི་རེད་བ། རེད་བ། རེད་བ། ང་ཚོ་གི་ལས་འབྲས་ཟེར་མཁན་བཟོ་འདྲ་པོ་དང་ལས་དང་སྐྱེ་བ་རེད་བ། དེ་འདྲས་ཀྱི་ཐོག་ལ་ཡང་མང་པོ་ཅིག་བཤད་ཡ་ཡོད་བ། ལས་འབྲས་ཐོག་ལ་འོ་འདི་ཚོ་ཡིན་དུས་ག་ལ་གཙོ་བོ་དེ་ཡིད་ཆེས་ལ་བརྟེན་ནས་ཨ་ནི་ཕན་ཚུན་གྱི་ཚོང་རྒྱག་ཡ་དང་ཅ་ལག་བཙོང་ཡ་དང་ཅ་ལག་ཉོ་ཡ་དེ་ཚོ་གལ་ཆེན་པོ་བྱས། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ཁོ་ཚོ་ལ་བར་ཚོང་རྒྱག་མཁན་དེ་འདྲས་འདུག་བར་ཚོང་། དེ་དུས་ནས་ད་དེང་སང་ཡིན་ན་བར་ཚོང་རྒྱག་མཁན་ཟེར་དུས་ག་ལ་རྒྱ་གི་ཟེར་དུས་ག་ལ་ཀྲུང་ཅེ་ཟེར་བ་རེད་བ། ཀྲུང་ཅེ་དེ་ཧ་ལམ་གྱི་གནས་ཚུལ་གསར་པ་འདྲ་བོ་བརྩི་གི་འདུག་བ་རེད་བ། ད་ང་ཚོས་བར་ཚོང་རྒྱག་མཁན་དེ་གནའ་སྔོན་མ་ནས་དཔེ་ལུགས་སྲོལ་འདྲ་བོ་ཅིག་འདུག་བ། ཨ་ནི་ཚོང་པ་ཆེན་པོ་དང་ངོ་ཤེས་མཁན་ཡིན་ན་བར་ཚོང་དགོས་མ་རེད། ཚོང་པ་གསར་པ་དང་ཚོང་པ་ཆུང་ཆུང་དེ་ཚོ་ལ་བར་ཚོང་བྱེད་མཁན་དེ་དཔེ་མ་སྲིད་ཕན་ཐོགས་བྱེད་དགོས་ཟེར། དཔེར་ན་ང་ཚོ་ཁམས་ཕྱོགས་ནས་ཡོང་དབུས་གཙང་སླེབས་དུས་ག་ལ་ལྷ་ས་ལ་སླེབས་དུས་ག་ལ། ཨ་ནི་ཚོང་དཔོན་ཆེན་པོ་དེ་ཚོ་ཡིན་ན་བར་ན་ཤོད་དང་དེ་འདྲས་ལ་ཁོ་རང་ཚོ་ཁང་པ་དང་ཡང་མིན་ན་གནས་ཚང་ཡོད་ས་རེད། ད་ཚོང་པ་འབྲིང་བ་དང་ཆུང་བ་དེ་ཚོ་ཁོ་རང་ཚོ་གུར་རྒྱག་ནས་བསྡད་ན་མ་གཏོགས་དམིགས་བསལ་གྱི་ཁང་པ་དེ་འདྲས་ཡོད་ས་མ་རེད། ཨ་ནི་བར་ཚོང་ལ་བརྟེན་ནས་ཨ་ནི་ཚོང་དེ་ཁ་ཆེ་ཤ་སྐམ་དེ་ག་ནས་ཉོ་དགོས་འདུག་ལྟ་སྲུང་མ་དེ་ག་ནས་ཉོ་དགོས་ཀྱི་འདུག་ཁ་ཟུར་དེ་ག་ནས་ཉོ་དགོས་ཀྱི་འདུག་བུ་རམ་དེ་ག་ནས་ཉོ་དགོས་ཀྱི་འདུག་ཕིང་དེ་ག་ནས་ཉོ་དགོས་ཀྱི་འདུག་ཕག་ཤ་ག་ནས་ཉོ་དགོས། ཤིང་ཕོར་ག་ནས་ཉོ་དགོས་ཀྱི་འདུག་རེད་བ། ཨ་ནི་ཕར་བཙོང་ཡ་དེ་སུ་ལ་བཙོང་དགོས་འདུག་རེད་བ། གོང་ག་འདྲས་བྱེད་དགོས་འདུག་དེ་ཚོ་ཚང་མ་བར་ཚོང་བྱེད་མཁན་ཡོད་རེད་ས། ལྷ་ས་སླེབས་དུས་ག་ལ་ཁོ་རང་ཚོ་ཧ་མ་གོ་ནས་བར་ཚོང་བྱེད་མཁན་ལ་བརྟེན་ནས་ཨ་ནི་ཕར་ཚུར་ཚོང་གཙང་མ་བཟོས་ཚུར་ཉོས་ཕར་བཙོང་དེ་འདྲས་བྱེད་མཁན་འདུག་བ། དེ་དུས་ག་ནས་བར་ཚོང་ཡོད་དུས་ག་ལ་ངའི་བསམ་པ་ལ་དཔེ་མ་སྲིད་ཀྱི་ག་ལབ་དགོས་རེད། ཚན་རིག་དང་ལྡན་པ་རེད་བ། དཔེ་མ་སྲིད་ཀྱི་ཡག་པོ་ཅིག་རེད་ཤག་བསམ་གྱི་འདུག་གཅིག་ནས་དེ། གཉིས་ནས་ད་ལྟ་ང་ཚོ་སེམས་ཅན་ལ་སློབ་གསོ་སྤྲད་ཡག་ད་དེང་སང་འཛམ་གླིང་ནང་ལ་ཇི་ནི་སི་ཞི་བྱེད་ཡིན་ནའི་རེད། གླང་པོ་ཆེན་དང་རྟ་དང་སྤྲེའུ་དང་ཕག་པ་དང་འདྲ་མ་འདྲ་ལ་ཁྱི་དང་དེ་ཚོ་སློབ་སྦྱོང་སྤྲད་ཀྱི་འདུག་བ། དེ་དུས་ང་ཚོ་ག་ལབ་དགོས་རེད། གནའ་ལམ། བྱ་དེ་གནའ་ལམ་སྐབས་ནས་དེ་དུས་ལ་སེམས་ཅན་ལ་སློབ་གསོ་སྤྲད་ཡག་དང་། སེམས་ཅན་ལ་ག་ལབ་དགོས་རེད། བྱམས་སྐྱོང་བྱེད་ཡག་དང་དེ་ཚོ་ཚང་མ་དེ་དུས་ནས་ཡོད་ས་རེད། དཔེར་ན་ང་ཚོ་ད་ལྟ་ངས་བཤད་པ་དེ་ཐུ་ལོ་ལབ་ཀྱི་རེད་བ། ཆུ་སྒྲོལ་ཟེར་ཡག་དེ་གྲལ་དང་པོ་འགྲོ་མཁན་དེ། གྲལ་དང་པོ་དེ་ལ་དྲིལ་བུ་བའི་དམིགས་བསལ་ཞིག་བཏགས་ཡག་ཡོད་རེད། ཨ་ནི་ཁོ་ལ་ཞྭ་མོ་དེ་གདོང་པ་ལ་འབག་སྙིང་རྗེ་པོ་ཞིག་གོན་ཡག་ཡོད་རེད། ད་མིག་ཅིག་མཐོང་བྱས་རེད་བ། སྙིང་རྗེ། ཨ་ནི་དེ་དར་ཆ་བཟོ་འདྲ་བོ་བྱས་བྱས་ཨ་ནི་འདྲ་མ་འདྲ་བཙུགས་བྱས་ཁོ་རྫིག་པོ་ཞེ་པོ་ཅིག་ཡོད་རེད་བ་དེ། ཨ་ནི་གྲི་བཏང་ནས་འགྲོ་གི་རེད་བ། གྲི། ཁ་ཤས་ཡང་ཀོ་བ་ནང་ལ་འགྲོ་དགོས་རེད། ཁ་ཤས་རི་འཛེག་དགོས་རེད་བ། ཨ་ནི་ཐུ་ལོ་ཟེར་མཁན་དེ་གྲི་བཏང་དུས་ག་ལ་ཕ་གི་བྲག་ལ་སླེབས་པ་དང་ལམ་སང་སུག་ལག་ཞིག་ག་ཏུ་བཙུགས་བྱས་ལམ་སང་ལྕགས་བཏོན་པ་དང་ལམ་སང་འགྲོ་ཐུབ་ཀྱི་རེད་ཟེར། དེ་ཚོས་ཀྱི་ཁོ་རང་ཚོ་ལ་འདི་ག་ལབ་དགོས་རེད། ངོ་ཧ་གོ་བྱས་རེད་བ། ཨ་ནི་དཔེར་ན་ལམ་ཁ་ལ་ཚུར་ཡོང་མཁན་ཡོད་ན། ད་ལྟ་ཐུ་ལོ་འདི་གི་ལམ་སང་ཕར་གཡོལ་བྱས་གཞན་དག་འགྲོ་བཅུག་དུས་ཁོ་ཕར་གཡོལ་བ་དང་ནི་གཞན་དག་ཁོའི་གཞུག་གུ་ཡོང་མཁན་ཚང་མ་ཁོ་རང་འདྲ་བོ་བྱས་བྱས་གཡོལ་ནས་འགྲོ་གི་རེད་ཟེར། རེད་བ། ཨ་ནི་དེ་ག་ནང་བཞིན་གྱི་ག་ལབ་དགོས་རེད། ཀོ་བ་ནང་ལ་འགྲོ་དུས་ཡིན་ནའི་རེད། ལམ་ཁ་ལ་འགྲོ་དུས་ཡིན་ནའི་རེད། ཨ་ནི་ཅ་ལག་མར་ཟག་རོགས་ཡོད་ན། ཨ་ནི་མཚམས་མཚམས་དྲེལ་དེ་ཚོ་སྐད་རྒྱག་གི་རེད་ཟེར་གྱི་འདུག་རེད་བ། ཁོ་གི་མཚམས་མཚམས་ཁོ་རང་ཅ་ལག་སྐྱོག་འགྲོ་དུས་ཁོ་རང་ཁོ་རང་གི་འདི་འདྲའི་ཁ་ཐུག་བཟོ་གི་རེད་ལབ་གི་འདུག་རེད་བ། དེ་འདྲའི་དུས་གྲལ་དུ་བཙུགས་གི་ད་ང་ཚོ་བུད་མེད་ལ་དུས་ཚོད་རྐྱེན་ཡིན་ན་ག་རེ་ཡིན་ན་གཞན་དག་སེམས་ཅན་ལ་སློབ་གསོ་བཏང་ཡ་མེད་པའི་དུས་ཚོད་མ་བཏང་ཡིན་ན་ག་རེ་ཡིན་ན་མ་གཏོགས་གང་བྱས་སེམས་ཅན་ལ་དེ་སློབ་གསོ་བཏང་ཡ་དང་སྦྱོང་བརྡར་སྤྲད་ཡ་གི་དེ་ལུགས་སྲོལ་དེ་དེ་དུས་སྐབས་ནས་འདུག་བ་རེད་བ། འོ་དེ་ཡིན་དུས་ག་ལ་ངའི་བསམ་པ་དཔེ་མ་སྲིད་ཀྱི་དེ་ཡ་མཚན་པོ་དང་རེད་བ། དེ་དུས་སྐབས་ནས་དཀའ་ངལ་འདི་འདྲས་ཡོད་རེད་དེ་ལམ་ཁ་ལ་དྲེལ་པ་དེ་ཚོ། ལམ་ཁ་ནང་ལ་སེམས་ཅན་ལ་དེ་འདྲའི་སྦྱོང་བརྡར་སྤྲད་ཡག་ཅིག་རེད་བ། ཨ་ནི་ཚོང་དཔོན་དེ་ཚོ་ཚང་མ་ཁྱི་ཁྲིད་ཡོང་གི་རེད་ས། ཁྱི་ཡིན་གཅིག་མིན་གཅིག་ཅིག་ཡོད་རེད་ས། ང་ཡི་ཁྱི་ལ་དགའ་པོ་ཞེ་པོ་ཡོད། དེ་འདྲའི་ཚོང་དཔོན་དེ་ཚོ་ཡི་ཁྱི་ཁྲིད་ཡོང་རེད་བ། ཨ་ནི་སེམས་ཅན་ལ་བརྩེ་དུང་། བརྩེ་དུང་ཞེ་པོ་ཅིག་ཡག་པོ་བྱེད་ཀྱི་རེད་ས། དཔེར་ན་དྲེལ་དེ་ཚོ་ལམ་ཁ་ནང་ལ་ན་ཡང་མིན་ན་གཡང་ནས་དྲུད་ཤི་བ་ཡིན་ན་རེད་བ། ཁ་ཤས་ཡང་གཡང་ལ་དྲུད་པ་ཡིན་ན། ད་དེ་ག་ལབ་དགོས་རེད། དུས་ཚོད་ཡོད་མ་རེད་བ། དཔེར་ན་མ་ཎི་རིལ་བུ་སྤྲད་ཡ་བཟོ་འདྲ་བོ་དང་རིལ་བུ་དེ་ཚོ་དང་ཆུ་ཅིག་བླུག་ཡ་དེ་ཚོ་དུས་ཚོད་ཡོད་མ་རེད་བ། དཔེར་ན་ན་ནས་གྲོངས་པ་ཡིན་ན་ཁ་ནང་ལ་རིལ་བུ་ཏོག་ཙམ་བླུག་དགོས་ཀྱི་འདུག་བས། ཆུ་གྲང་མོ་ཅིག་བླུག་རེད་བ། དེ་འདྲས་བྱེད་ཡ་དང་ཨ་ནི་ཡར་ལྷ་ས་སླེབས་དུས་ག་ལ་ག་ལབ་དགོས་རེད། གསེར་ཡིག་རེད་བ། བྲིས་བྱས་ཨ་ནི་བསྔོ་བ་དང་རེད་བ། ཞབས་བརྟན་དང་ཨ་ནི་ག་ལབ་དགོས་རེད། སྨོན་ལམ་འདོན་ཡ་དང་རེད་བ། དེ་འདྲས་ཀྱི་ལུགས་སྲོལ་འདུག་བ་རེད་བ། དྲེལ་དེ་ཚོ་བྱས་ཙང་། དྲེལ་དང་དྲེལ་བར་དུ་ལ་ཁོ་ང་ལ་ཅ་ལག་ཁྱེར་བྱས་བཀའ་དྲིན་གཅིག་པུ་མིན་པ་གི་ང་ཚོ་ནང་མི་འདྲ་བོ་གི་བརྩེ་དུང་ཡོད་ཟེར་བྱས་ཕན་ཚུན་གྱི་ཕར་སེམས་དང་སེམས་གཉིས་གཏད་བྱས་ཨ་ནི་བཀའ་དྲིན་འཇལ་ཡ་དང་རེད་བ། དེ་འདྲས་ཀྱི་དེ་དུས་སྐབས་ནས་དཔེ་མ་སྲིད་ཀྱི་ཡག་པོ་འདུག་བ། དགེ་རྒན་ལགས་སྐུ་ཁམས་བཟང་། ཇ་རྟ་གནའ་ལམ་ནམ་ཇ་ལམ་རྙིང་བའི་ནང་གི་ཚོང་བ་རྣམས་ཀྱིས་བོད་པའི་ཁྱིམ་ཚང་དང་སྤྱི་ཚོགས། རིག་གནས། ཆོས་ལུགས་སོགས་ལ་ནུས་པ་ཅི་འདྲ་ཐོན་ཡོད། ད་ཚོང་དཔོན་ཐོག་ནས་བཤད་པ་ཡིན་ན་ང་ཚོ་ཆོས་ལུགས་ཡིན་ནའི་རེད། རིག་གནས་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཁྱིམ་ཚང་ཡིན་ནའི་རེད། འདི་གི་ཕན་ཐོགས་དང་ནུས་པ་ག་རེ་ཐོན་ཡོད་རེད་ཟེར་ན་འདི་གལ་ཆེན་པོ་ཞེ་པོ་རེད་ཤག་དཔེར་ན་ང་མང་པོ་བཤད་དགོས་མི་འདུག་རེད་བ། ང་ཚོ་གི་ཇ་རྟའི་གནའ་ལམ་ནང་ལོགས་ལ་རིམ་པ་བཞི་ཡོད་རེད། ང་རང་གི་ཕ་དམ་པས་ཀྱི་གསུངས་བཞག་པའི་གི་རིམ་པ་བཞི་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ། དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་བ། སོ་སོ་ལ་ཕན་ཐོགས་ཡོད་ངེས་ཀྱི་ཚིག་ཅིག་རེད་ཤག་རེད་བ། རིམ་པ་བཞི་དེ་ག་རེ་རེད་ཟེར་ན། དྲེལ་པ་ཧ་གོ་གི་རེད་བ། དྲེལ་དཔོན་ཧ་གོ་གི་ཡོད་བ། དྲེལ་དཔོན་ཟེར་དུས་ག་ལ་ད་དེ་དོ་དམ་པ་རེད་བ། རེད་བ། དེ་ནས་ཚོང་དཔོན། དེ་ནས་དེ་ག་ལབ་དགོས་རེད། སྦྱིན་བདག་རེད་བ། ད་ང་ཚོ་ཉམས་ཆུང་བཤད་ན་ལག་རྡོ་དྲེལ་པ་དྲེལ་དཔོན། ལག་རྡོ་དྲེལ་དཔོན་ཚོང་དཔོན། སྦྱིན་བདག་དེ་འདྲས་བཤད་རེད། ད་ང་ཚོ་དྲེལ་པ་ཐོག་ནས་བཤད་ན་དྲེལ་པ་དྲེལ་དཔོན་ཚོང་དཔོན་སྦྱིན་བདག་རེད་བ། ད་དྲེལ་པ་འདི་ཚོ་ངས་ད་གིན་ཁྱེད་རང་ཚོ་ལ་ཞུས་པ་འདྲ་བོ། དཀའ་ལས་ཞེ་པོ་ཅིག་བརྒྱབ། ཁོ་ལག་པ་ལ་སྒོར་མོ་ནི་ཡོད་མ་རེད་རེད་བ། ཨ་ནི་གང་ཡོད་པ་ཚང་མ་ལས་ཀ་ལ་བྱས། ཨ་ནི་ཚོང་པ་ལ་བརྟེན་ནས་དྲེལ་པ་འགྲོ་བསྡད་རེད་བ། རེད་བ། ཨ་ནི་ཁོ་རང་ལོ་གཉིས་གསུམ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ག་ལེ་ག་ལེ་དྲེལ་དཔོན་རེད་འགྲོ་གི་རེད། དོ་དམ་པ། དྲེལ་དཔོན་རེད་དུས་ག་ལ་དྲེལ་ལག་གཅིག་དང་དྲེལ་ལག་གཉིས་དེ་འདྲའི་ལྟ་རྟོག་བྱེད་དགོས་རེད་བ། ཧ་གོ་གི་ཡོད་བ། ད་ལྟ་དྲེལ་ལག་ཟེར་ཡ་དེ། དེ་ནས་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ལོ་མང་དཀའ་ལས་བརྒྱབ་ཚར་དུས་ཚོང་དཔོན་རེད་འགྲོ་རེད། ཚོང་དཔོན་ཡིན་ན་ཧ་གོ་གི་རེད་བ་ཁྱེད་རང་ཚོ། རེད་བ། ཚོང་དཔོན། དེ་ནས་དཀའ་ལས་བརྒྱབ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ཨ་ནི་སྦྱིན་བདག་རེད་འགྲོ་རེད། ཨ་ནི་སྦྱིན་བདག་ཟེར་དུས་ག་ལ་ཨ་ནི་སྦྱིན་པའི་བདག་པོ་རེད་བ། རྒྱ་གི་ཟེར་ན་ཧུའེ་ཀུའེ་ཞེ་ཧུའེ་རེད་བ། ཁོ་རང་ཚོ་གི་ཚོང་བརྒྱབ་བྱས་སྦྱིན་བདག་རེད་དུས་ག་ལ་ཁོ་རང་ཚོ་གི་འགན་ལེན་དེ་ག་རེ་ཟེར་ན། ང་སྤྱི་ཚོགས་ལ་ཕན་ཐོགས་ག་རེ་བྱེད་དགོས་འདུག་རེད་བ། ང་སྤྱི་ཚོགས་ལ་ཕན་ག་རེ་ཐོགས་དགོས་འདུག་ཁྱིམ་ཚང་ལ་ཕན་ག་རེ་ཐོགས་དགོས་འདུག་དགོན་ཁག་ལ་ཞལ་འདེབས་རྒྱག་དགོས་ཀྱི་འདུག་བས། མཆོད་རྟེན་བཞེངས་དགོས་ཀྱི་འདུག་བས། སློབ་གསོ་སྤྲད་དགོས་ཀྱི་འདུག་བས་སློབ་ཕྲུག་རྣམས་ལ། རྒན་པ་ལ་དེ་ག་ལབ་དགོས་རེད། གོས་གཟན་དང་རེད་བ། ཨ་ནི་ནད་པ་ལ་སྨན་སྤྲད་དགོས་ཀྱི་འདུག་བས། རེད་བ། ཨ་ནི་དེ་ག་ནང་བཞིན་གྱི་ལམ་ནང་ལ་ཟམ་པ་བཙུགས་དགོས་ཀྱི་འདུག་བས། ལམ་ཁ་བཟོ་དགོས་ཀྱི་འདུག་བས། དེ་ཚོའི་གི་བསམ་བློ་རེད་སྦྱིན་བདག་དེ་རེད་བ། སྦྱིན་བདག་ཟེར་ཚར་དུས་ཚོང་མ་བརྒྱབ་པ་མ་རེད། ཁོ་རང་དཔལ་འབྱོར་ཐོག་ལ་དཀའ་ངལ་སྤུ་ཙམ་ཡོད་མ་རེད་དེ། ཚོང་དེ་བརྒྱབ་པ་བཞིན་དུ་ཁོ་རང་གི་འགན་ལེན་དེ་འདྲ་གི་ཡོད་མ་རེད། རེད་བ། ཁོ་རང་འགན་ལེན་དེ་ཆ་ཚང་པ་སྤྱི་ཚོགས་ལ་སྤྲད་བྱས་རེད་བ། ཨ་ནི་སྤྱི་ཚོགས་ལ་ཞལ་འདེབས། སྤྱི་ཚོགས་ལ་ཞབས་ཕྱི་རེད་བ། ཞུ་ཡས་ཀྱི་འོ་འདི་གི་སྣང་བ་བྱས་རེད་བ། ཨ་ནི་ང་རང་དཔེ་མ་སྲིད་ཀྱི་ཡག་པོ་ག་རེ་མཐོང་གི་འདུག་ཟེར་ན། ཉི་མ་དང་པོ་དྲེལ་པ་བྱེད་དུས་སྐབས་ནས། ད་རིང་ང་ཉི་མ་དང་པོ་དྲེལ་པ་བྱེད་རེད་བ། ངེད་ཀྱི་དམིགས་ཡུལ་འདི་ང་ཉི་མ་གཅིག་སྦྱིན་བདག་བྱེད་ཀྱི་ཡིན་ད་བསམ་ནས་བསམ་བློ་ཡོད་རེད། རེད་བ། དཔེ་ཡག་པོ་རེད་བ། རེད་བ། དེ་འདྲས་ཡིན་ད། ཁོ་གང་ཡང་ཡོད་མ་རེད་དེ། ཁོ་རང་གི་དམིགས་ཡུལ་དེ་དཔེ་མ་སྲིད་ཀྱི་ཕུགས་བསམ་ཆེན་པོ་རེད་བ། ང་ཚོ་དེང་སང་ཕུགས་བསམ་ཟེར་མཁན་དེ་གལ་ཆེན་པོ་རེད་བ། རེད་བ། དེ་དུས་ཀ་ནས་ང་སྦྱིན་བདག་ཅིག་བྱེད་དགོས་ཨ། མཐའ་མ་ལ་འོ་འདི་འདྲས་ཀྱི་བསམ་བློ་ཡོད་རེད། དེ་ཡིན་ཙང་ད་ལྟ་ཚོང་ར་ནང་ལོགས་ལ་ཚོང་དཔོན་དེ་ཚོ་གི་ལས་ཀ། ཚོང་དཔོན་དེ་ཚོ་གི་ཚོང་ལས་དེ་ཚོ་སྤྱི་ཚོགས་ལ་ག་འདྲས་ཕན་དགོས་སྟངས་རེད་བ། དཔེར་ན་ཚོང་པ་ཅིག་ཡིན་ན། ང་རང་པཱ་ལགས་ཀྱིས་བཤད་པ་ཡིན་ན། བུ་ལྟ་དང་ཁོ་ཤིང་སྡོང་དེ་འདྲས་ཀྱི་ཡག་པོ་ཅིག་ལོ་མ་ལོ་འདབ་རྒྱས་པ་གི་མ་ཚད་ཀྱི་འབྲས་བུ་ཕུན་སུམ་ཚོགས་པ་ཡོད་པའི་ཤིང་སྡོང་། ཤིང་སྡོང་ཟེར་ན་ཧ་གོ་གི་རེད་བ། སྡོང་པོ་རེད་བ། ཤིང་སྡོང་དེ་ལ་ལྟ་དང་། དཔེ་མ་སྲིད་ཀྱི་ལོ་འདབ་རྒྱས་ཤག་འབྲས་བུ་ཕུན་སུམ་ཚོགས་པ་འདུག་ཁོ་ལ་ག་རེ་དགོས་ཀྱི་རེད། ཆུ་དགོས་ཀྱི་རེད། ལུད་དགོས་ཀྱི་རེད། ས་དགོས་ཀྱི་རེད། ཉི་མ་དགོས་ཀྱི་རེད། མཚན་གྱི་གྲང་མོ་དགོས་ཀྱི་རེད། རེད་བ། ཆ་ཚང་གི་འདི་འདྲས་ཀྱི་གཅིག་གིས་གཅིག་ལ་བརྟེན་བྱས། ཨ་ནི་ཤིང་སྡོང་འདི་ཡག་པོ་བྱུང་རེད། ད་ད་རིང་ང་ཚོང་པ་ཡིན་ན། ང་ད་རིང་དཔལ་འབྱོར་ཐོག་ལ་ཡིན་ན་དཀའ་ངལ་མེད་རེད་བ། ག་རེ་ཐོག་ལ་ཡིན་ནའི་སོ་སོ་གི་སྤྱི་ཚོགས་ནང་ལ་སོ་སོ་རྐང་པ་ལ་སོ་སོ་ལངས་ཐུབ་ཡག་གི་ང་དེ་འདྲས་རེད་པ་འདི་སྤྱི་ཚོགས་བཀའ་དྲིན་ཡིན། སྤྱི་ཚོགས་ཀྱིས་ང་ལ་གོ་སྐབས་སྤྲད་རྒྱུ་རེད་རེད་བ། སྤྱི་ཚོགས་ཀྱིས་ང་ལ་རོགས་རམ་བྱེད་རྒྱུ་རེད། ད་ངས་སྤྱི་ཚོགས་ལ་ཞབས་འདེགས་མ་ཞུ་ན་ཨ་ནི་ང་ཞབས་འདེགས་སུ་ལ་ཞུ་ཟེར་ནས་འདི་འདྲས་ཀྱི་བློ་སྟོབས་དང་རེད་བ། འདི་འདྲས་ཀྱི་བསམ་བློ་དང་རེད་བ། འདི་འདྲས་ཀྱི་ཁོ་ཚོ་རྒྱུན་འཛིན་རེད་བ། འདི་ཡོད་ཡ་དེ་ངའི་བསམ་པ་དཔེ་མ་སྲིད་ཀྱི་དེ་ཕན་ཐོགས་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། དེ་ཡིན་དུས་ག་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད། དེང་སང་ཡིན་ནའི་ལ་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ཚོགས་ཐོག་ལ་ཕན་ཐོགས་ཏོག་ཙམ་བྱས་པ་ཡིན་ན་ཨ་ནི་མི་ཚང་མ་གི་བསྟོད་བསྔགས་ཡིན་ནའི་རེད་རེད་བ། ཨ་ནི་ག་རེ་ཡིན་ནའི་ཕན་ཐོགས་ངེས། ཨ་ནི་བགྲེས་པ་འདི་ཚོ་གིས་ཡང་ང་སྦྱིན་བདག་ཡིན་ཟེར་ནས་ཆེན་པོ་བྱེད་ཀྱི་མ་རེད་ཁོང་ཚོ། ཡར་འགྲོ་དུས་སྦྱིན་བདག་ཡིན་ནའི་རེད། ཚོང་དཔོན་ཡིན་ནའི་བགྲེས་པ་ཡིན་ནའི་རེད། ངའི་གོ་ཡག་ལ་ང་ཚོ་རྒྱལ་ཐང་ནས་ལྷ་སར་འགྲོ་དུས་ག་ལ་ང་སྦྱིན་བདག་ཡིན་ཁྱོད་བགྲེས་པ་རེད་ཟེར་བྱས་དམིགས་བསལ་དེ་འདྲའི་བགོ་བཤའ་རྒྱག་གི་མ་རེད་ཟེར་རེད་བ། རྒན་ལགས་སྐུ་ཁམས་བཟང་། ངའི་དྲི་བ་ནི། ང་ཚོས་ཚོང་པ་རྣམས་ལ་སློབ་སྦྱོང་བྱེད་འོས་པའི་ནང་དོན་ཅི་འདྲ་ཡོད་རེད། ད་ཚོང་པ་ནང་ལ་ཡོན་ཏན་ཆེ་གི་ད་ལྟ་ངེད་ཀྱི་དེ་དཔེ་ཆ་ཁྱེད་རང་ལན་དེ་ལ་ཡང་ངེད་དེ་འབྲེལ་བ་འདུག་རེད་བ། ཚོང་དཔོན་གྱི་ད་ག་ལབ་དགོས་རེད། ཚོང་རྒྱབ་སྟངས་རེད་བ། དཔེར་ན་ང་ཚོ་ཚོང་དཔོན་དེ་ཚོ་གི་ཡིན་ན་ག་རེ་ཚོང་རྒྱབ་དུས་ག་ལབ་གི་རེད། རི་མཐོ་པོ་ཅིག་ནས་རེད་བ། མར་མཆོངས་ཡོང་དུས་དེ་ག་ལབ་དགོས་རེད། གཤོག་པ་གཞི་ནས་སྐྱེ་གི་རེད། རེད་བ། རི་མཐོ་པོ་ནས་མར་མཆོངས་ཡོང་དུས་གཤོག་པ་སྐྱེ་གི་རེད་མ་གཏོགས། མ་མཆོངས་ན་ཨ་ནི་དེ་གཤོག་པ་སྐྱེ་གི་མ་རེད་བ། རེད་བ། ང་མ་མཆོངས་ཀ་ནས་གཤོག་པ་སྐྱེ་ཡོང་བསམ་ཡ་ཡོད་མ་རེད་བ། རེད་བ། དེ་འདྲས་ཀྱི་ཁོང་ཚོས་ཀྱི་བློ་ཐག་ཆོད་པོ། རི་ནས་མཆོངས་ལབ་དགོས་མ་རེད། དཔེ་བཞག་དགོས་རེད་བ། རེད་བ། ངས་ཁྱོད་ཚོ་ལ་དཔེ་བཞག་དགོས་རེད་བ། འདི་འདྲ་པོ་གི་དེ་འདྲས་ཀྱི་བློ་སྟོབས་དང་རེད་བ། ཁོ་རང་ཚོ་གི་བློ་སྟོབས། དེ་ཚོང་དེ་ཚོ་ཚང་མ་ནི་ཐབས་དང་ཤེས་རབ་གཉིས་རྒྱབ་བྱས། དཔེར་ན་ང་ཚོ་བྱ་མི་དགོས་ས་ལ་བྱ་ཅིག་ཁྱེར། བུ་རམ་མི་དགོས་ས་ལ་བུ་རམ་ཅིག་ཁྱེར། རེད་བ། ཕག་ཤ་མ་ཟ་མཁན་ལ་ཕག་ཤ་ཁྱེར། དེ་འདྲས་བྱས་པ་ཡིན་ན་ང་ཚོ་ཐབས་དང་ཤེས་རབ་གཉིས་བྱུང་ཡོད་མ་རེད་བ། རེད་བ། དེ་ཡིན་དུས་ཚོང་དཔོན་དེ་ཚོ་ལ་མིག་དཔེ་ལྟ་ས་ཁོ་རང་ཚོ་གི་ཐབས་ག་འདྲས་བྱེད་ཀྱི་འདུག་ཁོ་རང་ཚོ་གི་ཤེས་རབ་ག་འདྲས་བྱེད་ཀྱི་འདུག་ཐབས་ཤེས་ཟུང་འབྲེལ་ཐོག་ལ་ཚོང་ག་རེ་རྒྱག་གི་འདུག་རེད་བ། ཨ་ནི་ཁོ་རང་ཚོ་གི་ད་ལྟ་བློ་སྟོབས་རེད་བ། དམངས་ལ་ཞབས་ཕྱི་ཞུ་ཡག་ཁོ་རང་ཚོ་གི་ཡིན་ན་དེ་ག་ལབ་དགོས་རེད། སོ་སོ་གྲོད་ཁོག་སྟོང་པ་བསྡད་དུས་ཁ་ལག་ཟ་ཡག་གི་སོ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 ་ཟ་ཐུབ་ཀྱི་མེད་རེད་བ། མི་ལ་བརྟེན་ནས་ང་རང་ཁ་ལག་ཟ་ཐུབ་མཁན་རེད། འཁྱག་གྲང་མོ་ཆགས་དུས་ང་དུག་ལོག་གོན་ཡག་གི་སོ་སོ་ལ་དེ་འཇོན་ཐང་མེད་རེད་བ། མི་གི་རོགས་རམ་གྱི་འོག་ནས་ང་རང་དུག་ལོག་གོན་ཐུབ་པ་ཆགས་རེད་རེད་བ། དེ་ཡིན་དུས་ག་ལ་ད་ལྟ་ང་དུག་ལོག་གོན་ཐུབ་པ་དང་ལས་ཀ་བྱེད་ཐུབ་པ་ཚང་མ་ཕྱི་གི་གཅིག་གི་ཕར་ཕྱོགས་ལ་བརྟེན་བྱས་ང་དེ་བྱུང་རེད་མ་གཏོགས་ང་རང་རང་བཞིན་གྱིས་ཅི་ལ་བརྟེན་མི་དགོས་པ་བྱུང་ཡོད་མ་རེད་ཟེར་བ། དེ་འདྲས་ཀྱི་བློ་སྟོབས་དང་འདུ་ཚོ་ཐོག་ལ་ང་ཚོ་གི་མིག་དཔེ་ལྟ་ཡག་དང་རེད་བ། བློ་སྟོབས་དང་འདུ་ཚོ་ཐོག་ལ་ངའི་བསམ་པ་དཔེ་མ་སྲིད་ཕན་ཐོགས་རེད་ཤག་བསམ་གྱི་འདུག་ཤེས་ཡོད་མཁན། ཨ་ནི་སྤྱི་ཚོགས་ཀྱི་འགན་ལེན་ཏོག་ཙམ་ཡོད་མཁན་དེ་ལ་ང་རང་གི་ཟེར་དུས་ག་ལ་རིག་གནས་པ་ཟེར་ནས་